ཉི་ཧོང་གི་ནང་ལ་དེ་སྔ་རྡུལ་ཕྲན་མཚོན་ཆའི་གནོད་འཚེའི་འོག་ནས་ད་ལྟ་འཚོ་གནས་ཡིན་པའི་མི་མང་ཚོ་ལ་ཡུལ་སྐད་དུ་ཧི་པ་ཀུ་ཤ་ཞེས་འབོད་ཀྱི་ཡོད་པ་རེད། དེ་དག་གི་ཁྲོད་ནས་གཅིག་ནི་དགུང་གྲངས་83་སོན་པ་སུའུ་ཅི་ཁི་ཏོ་ཡིན་པ་རེད། 飛行機の音が聞こえました。音が去った方を見上げた。 ངས་གནམ་གྲུ་ཞིག་གི་སྒྲ་ཐོས་བྱུང་། སྐབས་དེ་དུས་ངས་དེའི་ཕྱོགས་སུ་བལྟས་པའི་སྐབས་ལ། གློག་འོད་ཞིག་དང་སྐད་སྒྲ་ཆེན་པོ་ཞིག་ཐོས་ནས་ང་རང་མི་ཊར་20་ཙམ་གྱི་སར་ཐག་རིང་ལ་གཡུགས་བྱུང་། ངའི་ཨ་མའི་གདོང་དང་བྲང་ཁོག་ཕྱེད་ཀ་ལྷག་ཙམ་ཞིག་མེས་ཚིག་པ་མཐོང་བྱུང་། 母は顔と胸をやけどしました。僕は顔半分。 དེ་ཡང་1945་ལོ་ལ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ནཱ་ག་ས་ཀི་གཉིས་ཀྱི་ནང་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་སྐྱོན་འདིའི་ནང་ལ་མི་གྲངས་215,000་ལྷག་ཙམ་ཞིག་ཚེ་སྲོག་ཤོར་ཡོད་པ་དང་། དེའི་རྗེས་སུ་ཟླ་བ་དང་ལོ་མང་གི་དུས་རིང་ལ་རྡུལ་ཕྲན་འོད་ཟེར་གྱི་ནད་རིགས་འདྲ་མིན་གྱི་རྐྱེན་གྱིས་མི་མང་སྟོང་ཕྲག་མང་པོ་ཞིག་རིམ་པས་འཆི་སྐྱོན་བྱུང་ཡོད་པ་རེད། སྐུ་ཞབས་སུའུ་ཅི་ཁི་ཏོ་དང་ཁོང་གི་འཁྲུངས་ཡུལ་རྫོང་སྡེ་དེ་ནས་རྡུལ་ཕྲན་མཚོན་ཆའི་འོག་ནས་འཚོ་གནས་ཡིན་པའི་ཡུལ་མི་མང་པོ་ཞིག་དང་། དེ་བཞིན་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་མི་མང་སྟོང་ཕྲག་མང་པོ་ཞིག་གིས་དུས་དྲན་དེ་སྲུང་བརྩི་དང་། འཛམ་གླིང་གི་ནང་ལ་ཞི་བདེའི་བརྡ་འཕྲིན་ཞིག་ཁྱབ་སྤེལ་གནང་རྒྱུའི་དོན་དུ་ཕྱི་ཟླ་8་པའི་ཚེས་6་གི་ཉིན་མོ་གྲོང་ཁྱེར་ཧི་རོ་ཤི་མའི་ནང་ལ་འདུ་འཛོམས་གནང་ཡོད་པ་རེད། 市民、世界の全ての人が དེང་སང་འཛམ་གླིང་གི་ནང་ལ་མི་ཚང་མ་ང་ཚོ་ནང་བཞིན་ཧི་པ་ཀུ་ཤ་ཆགས་རྒྱུའི་ཉེན་ཁ་ཆེན་པོ་ཆགས་ཡོད་རེད། དམིགས་བསལ་པུ་ཏིན་གྱིས་ཡུཀ་རེན་གྱི་ནང་ལ་བཙན་འཛུལ་བྱས་པ་ནས་བཟུང་དེ་སྔ་ལས་ཉེན་ཁ་ཆེ་རུ་འགྲོ་བཞིན་པ་རེད། 非常にね、大変。 1945་ལོ་ལ་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་ཉི་ཧོང་ཕམ་ཉེས་བྱུང་བའི་རྗེས་སུ་ཉི་ཧོང་གིས་དམག་འཁྲུག་དུས་མཇུག་གི་རྩ་ཁྲིམས་ཀྱིས་དམག་དཔུང་ཉུང་འཕྲི་དང་རྒྱལ་ཁབ་ཞིག་གི་དམག་འཁྲུག་གི་ཐོབ་ཐང་དེ་བློས་གཏོང་གནང་ཡོད་ཀྱང་དེང་སྐབས་ཉི་ཧོང་གི་ནང་ལ་འགྱུར་བ་འགྲོ་བཞིན་པ་རེད། ཉི་ཧོང་གི་ནང་ལ་དམག་འཐབ་དང་དྲག་ཆས་གོ་མཚོན་བཀག་སྡོམ་བྱེད་རྒྱུར་འདོད་མོས་བྱེད་མཁན་ཚོས། དེང་སྐབས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདིའི་ནང་ལ་འཁོན་འཛིན་དང་དམག་འཐབ་ཀྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་དངོས་ཡོད་གནས་སྟངས་ཤིག་ལ་གདོང་ལེན་བྱེད་བཞིན་པ་རེད། ཉེ་བའི་ཟླ་ཤས་ཀྱི་དུས་རིང་ལ་བྱང་ཀོ་རི་ཡ་ཞེས་ཉི་ཧོང་རྒྱ་མཚོའི་ནང་ལ་མེ་ཤུགས་འབར་མདེལ་གྱི་ཚོད་ལྟ་རིམ་པ་ཞིག་བྱས་ཡོད་པ་རེད། དེ་བཞིན་ཐའེ་ཝན་དང་ལྷོ་རྒྱ་ནག་རྒྱ་མཚོའི་མཐའ་འཁོར་དུ་རྒྱ་ནག་གི་དམག་དོན་ལས་འགུལ་དེ་དག་ཉི་ཧོང་གི་ཐོག་ལ་ཐད་ཀར་སྡིགས་སྐུལ་གྱི་ཉེན་ཁ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡུཀ་རེན་གྱི་ནང་ལ་བྱུང་བཞིན་པའི་གནས་ཚུལ་འདི་དག་ལ་བརྟེན་ནས་ཉི་ཧོང་གི་སྲིད་དོན་གྱི་དབུ་ཁྲིད་དང་མི་མང་ཚོས་ཉི་ཧོང་དང་རྒྱ་ནག་གི་དབར་ལ་དམག་དོན་གྱི་ནུས་ཤུགས་འདི་དག་འདྲ་མཉམ་མེད་པའི་བར་སྟོང་གི་གནས་སྟངས་འདི་ཚོར་བཞིན་དུ། ཉི་ཧོང་གིས་ཕྱི་ལོ་2027་གྱི་གོང་ལ་དམག་དོན་འགྲོ་གྲོན་དེ་དག་ལྡབ་གཅིག་གིས་མང་དུ་གཏོང་རྒྱུའི་དམིགས་ཚད་འཛིན་གྱི་ཡོད་པ་རེད། དེ་བཞིན་ཉི་ཧོང་གི་སྤྱི་ཡོངས་མང་ཚོགས་ཀྱིས་ཉི་ཧོང་གིས་ཨ་མི་རི་ཀའི་རྡུལ་ཕྲན་མཚོན་ཆའི་སྲུང་སྐྱོབ་ཀྱི་འོག་ལ་རེ་ལྟོས་བྱེད་རྒྱུར་འདོད་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། དེའི་བར་ན་སྐུ་ཞབས་སུའུ་ཅི་ཁི་ཏོ་ལྟ་བུ་དེ་སྔ་རྡུལ་ཕྲན་མཚོན་ཆའི་གནོད་འཚེའི་འོག་ནས་ད་ལྟ་འཚོ་གནས་ཡིན་པའི་མི་མང་ཚོས་དེང་སྐབས་རྒྱལ་སྤྱིའི་ནང་གི་གནས་སྟངས་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ང་རང་སེམས་ཁྲལ་ཆེན་པོ་འདུག་ང་ཚོ་ཚང་མས་ཤེས་རྟོགས་བྱེད་དགོས་པའི་གནས་ཚུལ་གལ་ཆེ་ཤོས་འདི་ནི། འཛམ་གླིང་གི་ནང་ལ་རྒྱལ་ཁབ་ཁག་གི་དབར་ལ་མི་མཐུན་པའི་འགལ་ཟླ་འདི་ཚོ་དྲག་ཤུགས་ཀྱི་ཐོག་ནས་ཐག་གཅོད་བྱ་ཐབས་ཡོད་པ་ཞིག་མིན་པ་དེ་ཤེས་དགོས་ཀྱི་རེད། མཐའ་དོན་དུ་འཛམ་གླིང་དམག་ཆེན་གཉིས་པའི་དུས་མཇུག་ནས་བཟུང་ཉི་ཧོང་གིས་དམག་དཔུང་གི་སྟོབས་ཤུགས་དོར་བའི་རྩ་འཛིན་སྲིད་བྱུས་དེར་ད་ཆ་འགྱུར་ལྡོག་འགྲོ་བཞིན་དུ་དུས་རབས་གསར་པ་ཞིག་གི་ནང་ལ་གོམ་བསྐྱོད་གནང་བཞིན་པ་རེད། དེ་སྔ་རྡུལ་ཕྲན་མཚོན་ཆའི་གནོད་འཚེ་དེའི་འོག་ནས་འཚོ་གནས་ཡིན་པའི་མི་འབོར་དེ་ད་ཆ་ཇེ་ཉུང་དུ་འགྲོ་བཞིན་ཡོད་ཀྱང་། ཁོང་ཚོའི་རེ་འདུན་མཐའ་མ་དང་གཙོ་བོ་དེ་ནི་ཧི་རོ་ཤི་མ་དང་ནཱ་ག་ས་ཀིའི་གོད་ཆག་དེ་ནས་བསླབ་བྱ་བྱུང་བ་དེ་དག་ཚང་མས་ནམ་ཡང་མ་བརྗེད་པ་བྱེད་དགོས་པའི་རེ་འདུན་དེ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།